སྐུ་ཞབས་ལགས་དང་ཨ་ནེ་ལགས་རྣམ་པ། དགོན་པའི་ནང་ལ་ཡག་པོ་བྱས་བཞུགས་དང་། དེ་ལས་སྐྱིད་པ་ཅིག་རྩ་བ་ནས་ཡོད་ས་མ་རེད་དངོས་གནས། ང་ཡིན་ན་གྲྭ་ལོག་ཅིག་རེད། ཡིན་ན་ཡང་ད་རུང་ཡང་ཆོས་སྒྲུབ་ཨེ་ཐུབ་མི་ཐུབ་ལྟ་གི་ཡོད་དངོས་གནས། ལོ་གཅིག་གི་ནང་ལ་ཟླ་བ་གཅིག་ཙམ་གཉིས་ཙམ་མཚམས་ལ་བསྡད་ཡས་ཀྱི་དུས་ཚོད་གྲ་སྒྲིག་བཟོས་དེ་འདྲས་བྱེད་ཀྱི་ཡོད་ད། སྔོན་མ་དགོན་པའི་ནང་ལ་བསྡད་པ་ནང་བཞིན་གྱི་སེམས་ལ་ལྷོད་ཆ་དང་། སེམས་ལ་རང་དབང་ཆེན་པོ་དེ་ཡོང་ཐུབ་ཀྱི་མི་འདུག་ཡིན་དུས་གང་ལྟར་ཀྱང་ཁྱེད་རྣམ་པ་དངོས་གནས་དགོན་པའི་ནང་ལ་ཡག་པོ་བྱས་བཞུགས་དང་། དེ་ལས་སྐྱིད་པ་ཅིག་དང་དེ་ལས་རང་དབང་ཆེ་ཅིག་རྩ་བ་ནས་ཡོད་ས་མ་རེད། སོ་སོས་སོ་སོ་ལ་གནོན་ཤུགས་མ་སྤྲད་པ་བྱེད་དང་། གཞན་པ་སུ་གཅིག་གིས་གནོན་ཤུགས་སྤྲད་མཁན་ཡོད་མ་རེད་དངོས་གནས། དེ་ནི་ཁྱེད་རྣམ་པ་སྐུ་ཞབས་ཨ་ནེ་ལགས་འགའ་རེ་ཅིག་གི་བསམ་བློའི་ནང་འདི་འདྲས་སེམས་ཀྱི་ཡོད་ཀྱི་རེད། ད་མར་ལོག་ནས་ཚོང་རྒྱག་རྒྱུ་ལ་སོགས་པ་ཐོག་ལ་བསམ་བློ་བཏང་གི་ཡོད་ཀྱི་རེད། ད་ཧ་ལས་པ་དཀའ་ལས་ཁག་པོ་རེད་འདུག་ཁྱེད་རྣམ་པ་བསམ་བློ་དེ་འདྲ་རྩ་བ་ནས་མ་བཏང་། ཚོང་རྒྱག་རྒྱུ་ཟེར་རྒྱུ་དེ་སྤྱི་ཚོགས་ནང་ལ་ཧ་ལས་པ་དཀའ་ལས་ཁག་པོ་རེད་འདུག་སྤྱི་ཚོགས་ནང་ལ་འཇིག་རྟེན་གྲུབ་རྟགས་ཏག་ཏག་གི་ཐོག་ལ་སློབ་སྦྱོང་ལོ་10་15་བྱས་པ་དེ་འདྲ་མང་པོ་རེད་འདུག་དེ་ཚོ་མང་པོ་ཅིག་གིས་ཚོང་འཇོན་གི་མི་འདུག་དངོས་གནས། ཚོང་འཇོན་མཁན་དེ་གཅིག་རེ་གཉིས་རེ་རེད། མང་ཆེ་བ་དེ་གཞན་གྱི་གཡོག་པོ་བྱས་བསྡད་འདུག་ཟླ་བ་གཅིག་ལ་སྒོར་མོ་སྟོང་ཕྲག་ཁ་ཤས་ལེན་ནས། དེ་ནས་གྲྭ་པ་ཨ་ནེ་ལོག་པ་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་ན་ཡང་། ཧ་ལས་པ་དཀའ་ལས་ཁག་པོ་རེད་འདུག་སྔོན་མ། ད་མང་ཚོགས་ནང་ལ་བཀའ་ཆོས་བཤད་མཁན་གྱི་གྲྭ་པ་ཨ་ནེ་དེ་འདྲས་ཡིན་ན་ཡང་། བླ་མ་དེ་འདྲས་ཡིན་ན་ཡང་། དེང་སང་ད་དབུལ་སྐྱོར་འདྲ་ལེན་ནས་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་དང་། དེ་ནས་གྲྭ་པ་ཨ་ནེ་དཀྱུས་མ་དེ་འདྲས་ཡིན་ན་ནི་སྙིང་རྗེ་གཟའ་སྐར་ནང་ལ་སྒོར་མོ་སྟོང་ཕྲག་གསུམ་བཞི་ལེན་ནས་གཡོག་པོ་བྱས་བསྡད་མཁན་དེ་འདྲ་དང་། དེ་ནས་མཁན་པོ་དགེ་བཤེས་རྒྱལ་ཁབ་ཕྱི་ནང་ག་ས་ག་ལ་འགྲོ་མྱོང་ཡོད་པ་དེ་འདྲ་ཡིན་ན་ཡང་། སྒོར་མོ་སྟོང་ཕྲག་ཁ་ཤས་ལེན་ནས་གཡོག་པོ་བྱས་བསྡད་ཡོད་པ་དེ་འདྲ་ག་ཚོད་ཙི་ཙི་རེད་འདུག་ཡིན་དུས། རྣམ་པ་ལྷན་རྒྱས་ཧ་ལས་པ་གཟབ་གཟབ་གནང་། བསམ་བློ་འདྲ་དང་མ་འདྲ་མ་བཏང་། དགོན་པའི་ནང་ལ་ཡག་པོ་བྱས་བཞུགས། དེ་ལས་སྐྱིད་པ་ཅིག་རྩ་བ་ནས་ཡོད་ས་མ་རེད། དེ་ནི་དེང་སང་དྲ་ཐོག་ལ་ཅིག་ཡང་ཅིག་གྲྭ་ལོག་དང་ཨ་ནེ་ལོག་པ་འགའ་རེ་རྫིག་རྫིག་དེ་འདྲས་བྱེད་ཀྱི་འདུག་ཁང་པ་རྫིག་པོ་དེ་འདྲས་ངའི་ཡིན་ཟེར་བསྟན། རླངས་འཁོར་རྫིག་པོ་དེ་འདྲས་ཉོས་པ་ཡིན་ཟེར་བསྟན་བྱེད་ཀྱི་འདུག་ད། ཁྱེད་རྣམ་པ་སོ་སོས་སོ་སོ་འཁྲུལ་རུ་མ་བཅུག་ད་དེ་ཚོ་ཁོང་ཚོ་རང་གི་ཡིན་དང་། ཡང་ན་གཡར་ནི་ཡིན་དང་། ཡང་ན་བུ་ལོན་ཡིན། སུ་གཅིག་གིས་བཤད་ཤེས་ཀྱི་མ་རེད། ང་ནི་དངོས་གནས་དྲ་ཐོག་ནས་ཚོང་རྒྱག་པ་ཡིན། སྤྱི་ཚོགས་ནང་ལ་ཚོང་རྒྱག་པ་ཡིན། ཚོང་རྒྱབ་ཟེར་རྒྱུ་དེ་ལས་སླ་པོ་དེ་འདྲ་མི་འདུག་སྒོར་མོ་གསོག་དུས་ལས་སླ་པོ་དེ་འདྲ་མི་འདུག་ཡིན་དུས་ཙམ་པ་ཁྱེད་རྣམ་པ་དངོས་གནས་བསམ་བློ་དགོངས་པ་ཡག་པོ་བཞེས་ཨ་ལ། དེ་ནས་ད་མི་འགའ་རེ་འདྲ་མིན་སྐྱེ་མིན་འགའ་རེ་ཅིག་ཡོང་གི་འདུག་དེ་ཚོ་ནི་ལོག་ན་ཡག་ས་རེད་འདུག་དངོས་གནས་དེ་ཚོ་གི་སྤྱོད་པ་འདྲ་དང་མ་འདྲ་བྱས་པ་ལ་བརྟེན་ནས་མང་ཚོགས་ཚང་མ་དད་ལོག་སྐྱེ་རྒྱུ་དེ་འདྲ་བཟོ་གི་འདུག་དད་ལོག་སྐྱེ་བ་མ་ཟད། དེ་ནས་སྐུ་ཞབས་ཨ་ནེ་ཚང་མ་ལ་ཅིག་དོགས་པ་ཟ་རྒྱུ་འདྲ། ཚང་མ་ལ་དད་ལོག་སྐྱེ་རྒྱུ་ཡིན་རྒྱུ་མི་གཅིག་ཙམ་གཉིས་ཙམ་བྱས་པ་རེད་ད། དེ་ནས་སྐུ་ཞབས་ཨ་ནེ་ཚང་མ་ལ་ནག་པོ་བཟོ་ཡ་གི་དེ་ཡོང་གི་འདུག་དྲི་མ་དེ། ཡིན་དུས་དེ་ཚོ་ནི་ལོག་ན་ཡག་ས་རེད་འདུག་དངོས་གནས། ད་དེ་ཤ་ཚ་བའི་སྐད་ཆ་ཡིན་ཨ། ངས་ཁྱེད་རྣམ་པ་ལ་ཕན་ཐོགས་པའི་སྐད་ཆ་ཡིན།